ཡོན་ཏན་ལགས་ད་ལྟ་དེ་མཚོ་པདྨའི་ནང་ལོགས་ལ་ཡ་ད་ཁོ་རང་མི་གའི་བྲག་ཕུག་ནང་འཛུལ་ནས་ཁོ་རང་སྡིག་པ་བཤགས་ཡ་ཆེད་དུ་ཨ་ནི་མ་ཎི་ཡར་འདོན་གནང་གི་ཡོད་རེད། འདིར་ཅིག་གཟིགས་གནང་དང་། ཁོ་རང་ལ་ཡ་ད་ད་ལྟ་ག་རེ་གསུང་གི་ཡོད་རེད་ཟེར་ན། ཁོ་རང་གིས་ང་ལ་སྡིག་པ་ཅི་བསགས་མེད་གསུང་གི་ཡོད་རེད། ངས་ཁྱོད་རང་སྡིག་པ་བསགས་ཡོད་རེད་ཟེར་ནས་ཁྱོད་རང་བྲག་ཕུག་འདི་ནང་འཛུལ་གནང་དང་ཟེར་ངས་ཞུས་པ་ཡིན་པ། ཁོ་རང་གིས་སྣང་དག་མེད་ཟེར་ནས་བྲག་ཕུག་ནང་འཛུལ་གནང་བ་རེད། ད་བྲག་ཕུག་མ་ནས་འཛུལ་ས་འདི་མ་ནས་བྱས་འདི་ནས་ཕྱིན། བྲག་ཕུག་མ་ནས་འཛུལ་གནང་གི་རེད་པ། ད་འདི་ནས་ཕྱིན་ནས་ཡར་སླེབས་ནས་ཁོ་རང་བྲག་ཕུག་འདི་ནས་ཐོན་གནང་གི་ཡོད་རེད། དེ་ཅིག་གཟིགས་གནང་དང་། ད་ཁོ་རང་འདི་སྡིག་པ་ཞེ་པོ་དག་རེད། ད་རེས་རྒྱལ་བ་ཨ་ནི་བོད་ཟླ་6་པའི་ཚེས་10་ལ་ཡ་གུ་རུ་རིན་པོ་ཆེ་གིས་ད་ང་རང་ཚོ་འཇིགས་མེད་གཏེར་བདག་གླིང་པ་ཟེར་མཁན་འདི་ཁོ་རང་ཚོ་གིས་ཞིག་གསུང་གི་ཡོད་རེད། གུ་རུ་རིན་པོ་ཆེ་གི་ཨ་ནི་སྐྱེས་སྐར་རེད་གསུང་གི་ཡོད། འཁྲུངས་སྐར། འདི་ལ་ཡ་ད་རིང་གུ་རུ་མཚན་བརྒྱད་ནང་ལོགས་ལ་ཡ་གུ་རུ་མཚོ་སྐྱེས་རྡོ་རྗེ་གི་ཨ་ནི་ད་རིང་ཨ་ནི་འདི་ལོ་100་འཁོར་བའི་གི་ཨ་ནི་འདི་དུས་དྲན་ཅིག་རེད། འདི་དུས་ཆེན་ཅིག་གལ་ཆེན་པོ་བརྩི་གི་གནང་གི་ཡོད་རེད་རྙིང་མ་གི། དེ་འདི་ཡོན་ཏན་ལགས་འདི་ད་མཚོ་པདྨ་ནས་ཡ་འདི་གཟིགས་གནང་དང་མི་གེ། ཁོ་རང་བློ་ཁོག་ཆེན་པོ་རེད། དཔའ་བོ་རང་རེད། ད་ཞལ་རས་དང་གཟིགས་དང་ཀུན་སྤྱོད་སོང་། ཡོན་ཏན་ལགས་ག་འདྲས་བྱུང་སོང་། ཐུགས་སྤྲོ་པོ་བྱུང་སོང་བས། ལོ། ལོ། ཐུགས་སྤྲོ་པོ་བྱུང་སོང་བས། འགྲིག་གོ་ད། ད་འདི་གདངས་གནང་བ་དེ། ཧཱུྃ་ཨུ་རྒྱན་ཡུལ་གྱི་ནུབ་བྱང་མཚན། པདྨ་གེ་སར་སྡོང་པོ་ལ། ཡ་མཚན་ཅན་གྱི་དངོས་གྲུབ་བརྙེས། པདྨ་འབྱུང་གནས་བཞུགས་སོ་ད། འཁོར་དང་མཁའ་འགྲོ་མང་པོས་བསྐོར། ཁྱོད་ཀྱི་རྗེས་སུ་བདག་སྒྲུབ་ཀྱི། བྱིན་གྱིས་བརླབས་ཀྱིས་བཞུགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། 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 ཨོ།